པ་དེ་སྙིང་རྗེ་ལ། གོང་ལེགས་ཆེ་དྲགས། ཁྲི་གཅིག་ལྷག་ཙམ་ཤང་ཞིམ་རེད་དེ། དེ་ལས་སྙིང་རྗེ་མོ་རེད་འདུག་ད་དེ་ལས་7000། ཨ་ཙི་ད། ད་ལག་པ་དེ་གཏུབ་རྒྱུ་རེད་ཤག་ཤེས་མི་འདུག་ལོས་ས་ཡག་བཏང་ཡག་ཡོང་འདུག་ལག་པ་ལག་མ་གཏུབ་ད་ཨ་ཙི། ལག་པ་གཏུབ་བྱས་ག་ཅི་ནན་པ། མ་གཏུབ་ན་ནི་ལོས་ས་ད་བཏང་ཡོང་འདུག་རྒྱལ་མ་རྒྱལ་མ་དངུལ་ཉོས་ད་ད་གར་ཉོས་ནས་དུ་ནས་ཉོས་ད་ངས་སྤྲད་འོ་དངུལ་གང་ངས་སྤྲད་འོ། འདི་གཏུབ་བྱས་ག་ཅི་ནན་པ་ལག་གཏུབ་བྱས། ལག་པ་དེ་ཡིན་ཅི་ང་ཚོ་ངས་དངུལ་གང་ངས་བཏང་བྱས་རང་གར་ཉོས་ནས་དུ་ནས་ཉོས་ད་ད་ཨ་ཙི་གལ་ཡོད་མ་རེད། འདི་ལག་པ་གཏུབ་བྱས་ག་ཅི་ནན་པ་ཨ་ཙི། ཨ་ཁ་ངས་སྤྲད་འོ་བྱས་ལག་པ་ད་གཏུབ་མ་རེད་དངུལ་ངས་སྤྲད་འོ་ད་གར་ཉོས་ནས་དུ་ནས་ཉོས་ད་དངུལ་ངས་སྤྲད་འོ། དངུལ་ངས་སྤྲད་འོ། དངུལ་ནས།